བཀྲ་ཤིས་བདེ་ལེགས། ང་བོད་ཀྱི་གསོ་རིག་ལུགས་སྲོལ་སྨན་དཔྱད་ཁང་གི་བརྟག་དཔྱད་སྨན་པ་དགེ་བཤེས་ལགས་ཡིན། ད་ལན་ང་ཚོ་སྨན་ཁང་གི་ཐོག་ནས་གལ་ཆེའི་གསལ་བསྒྲགས་ཐུང་ཐུང་ཞིག་སྤེལ་གྱི་ཡོད། གསལ་བསྒྲགས་དེ་རྩ་བའི་བརྗོད་གཞི་གསུམ་གྱི་ཐོག་ནས་མར་ཞུས་པ་ཡིན་ན་ད་སྟབས་བདེ་བ་ཡོད་ས་རེད། དེ་འདྲ་ཡིན་དུས་ད་བརྗོད་གཞི་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལོ་ཕྱི་ལོ་2025དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཞུས་པ་ཡིན་ན་བྱམས་བརྩེའི་ལོ་ཟེར་ནས་སྲུང་བརྩི་ཞུ་གི་ཡོད་རེད། མ་ཟད་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་90ལ་ཕེབས་པའི་གོ་སྟོན་ཡང་འཁེལ་གྱི་ཡོད་རེད། སྐུའི་འཁྲུངས་ལྷ་ཡར་ཚེས་འཁེལ་གྱི་ཡོད་རེད། གནས་ཚུལ་གཞན་ཞིག་ལ་ཡ་ད་བོད་ཀྱི་གསོ་རིག་ལུགས་སྲོལ་སྨན་དཔྱད་ཁང་དབུ་བརྙེས་ནས་ད་ལོ་འཁོར་གཅིག་ཏག་ཏག་ལ་ཡོང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཚོད་གསུམ་འཛོམས་ཀྱི་བཀྲ་ཤིས་པའི་ཉི་མ་ཞིག་འཁེལ་བསྡད་ཡོད། དེ་འདྲ་ཡིན་དུས་ད་ང་ཚོ་བོད་ཀྱི་གསོ་རིག་ལུགས་སྲོལ་སྨན་དཔྱད་ཁང་གི་ཐོག་ནས་དགེ་ལས་དང་འབྲེལ་བའི་ལས་གཞི་ཁ་ཤས་ཅིག་ཡོད་རེད། དགེ་ལས་དང་རྒྱུན་ལྡན་ང་ཚོ་ཨ་ནི་དགེ་ལས་དང་འབྲེལ་བའི་ལས་ཀ་ཙག་ཙིག་ཆུང་ཆུང་དེ་འདྲ་སྤེལ་བསྡད་ཀྱི་ཡོད་རེད། ད་ལན་གལ་པོ་ཆེ་ལ་གནད་དོན་གྱི་ཚུལ་དུ་ཨ་ནི་བདག་མེད་སེམས་ཅན་བྱམས་ཀྱིས་སྐྱོང་བའི་བདག་མེད་སེམས་ཅན་གྱི་དོན་དུ་ཨ་ནི་ལུས་ངག་ཡིད་གསུམ་རེད། ཉིན་མཚན་དུས་རེ་བློས་གཏོང་མཛད་མཁན་གྱི་བྱས་པ་ཅན་གྱི་མི་སྣ་གསུམ་ལ་ཡང་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཟེར་ཞིག་ཕུལ་གྱི་ཡོད། ཨ་ནི་དེ་ཡང་ད་ང་ཚོ་ཕུལ་དགོས་པའི་རྒྱུ་མཚན་འདྲ་པོ་དེ་སྤྱིར་བཏང་བྱས་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་བྱམས་བརྩེ་གི་ཐོག་ལ་ཡང་ཕྱག་ལས་གནང་མཁན་མང་པོ་ཡོད་པ་རེད། ལྷག་པར་ཅན་དུ་ཨ་ནི་བདག་མེད་དུད་འགྲོ་དང་སེམས་ཅན་ཁྱི་ལ་སོགས་པའི་ཆེད་དུ་ཨ་ནི་ད་ཅིག་གི་བྱང་ཆུབ་ཀྱི་ལས་གཞི་སྤེལ་མཁན་མང་པོ་ཞིག་འདུག་དེའི་ནང་ནས་ད་ལན་ང་ཚོ་གི་མི་སྣ་གསུམ་ལ་ཕུལ་ཡོད་རེད། བོད་པ་གཉིས་དང་རྒྱ་གར་གཅིག་བྱས། དེ་ཕུལ་དགོས་པའི་རྒྱུ་མཚན་འདྲ་པོ་དེ། སྤྱིར་བཏང་བྱས་ན་དེ་འདྲའི་ལས་གཞི་སྤེལ་མཁན་མང་པོ་ཞིག་ཡོད་པའི་ནང་ནས། ཨ་ནི་ད་དུས་ཚོད་བློས་བཏང་རེད། གྲུབ་འབྲས་རེད། ཨ་ནི་ད་གཞན་ཕན་གྱི་བསམ་བློ་རེད། མ་ཟད་ཅིག་ཡ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་མིག་དཔེ་བཟང་པོ་དང་ལམ་ཁ་ཡག་པ་བསྟན་ཐུབ་ཡས་ཀྱི་དེ་འདྲའི་གི་ལས་གཞི་མ་འདྲ་བ་སྤེལ་མཁན་གྱི། ཨ་ནི་མང་ཤོས་ནས་ད་ལོ་28དེ་ནས་ཕྱག་ལས་གནང་ཚར་མཁན། དེ་མ་ཡིན་པའི་ལོ་14དེ་ནས་ཕྱག་ལས་གནང་ཚར་མཁན། དེ་མ་ཡིན་པའི་ཨ་ནི་ཁྱི་ནད་པའི་ཆེད་དུ་ཨ་ནི་ད་ཅིག་ག་སྨན་ཆས་རེད། ཁ་ལག་རེད། དེ་མ་ཡིན་པ་ཡང་མ་ཁྱི་ནད་པ་ཚོ་ཁྱི་ཡང་འགྲོ་གྲོན་བཏང་ཡག་གི་དེ་འདྲའི་བཏང་མཁན་གྱི་ཨ་ནི་རྒྱུན་ལྡན་ནས་སྤྱི་ཚོགས་ཐོག་ལ་ཡང་ད་མཐོང་ཐོས་མྱོང་ཚོར་ཡོད་མཁན་གྱི་མི་སྣ་གསུམ་ལ་ཡང་ཨ་ནི་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཟེར་ཏེ་ཕུལ་དགོས་པའི་རྒྱུ་མཚན་དེ་འདྲ་ཅིག་ཐུག་བསྡད་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་བརྗོད་གཞི་གཉིས་པ་དེ་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཏེ། སྤྱིར་བཏང་བྱས་ན་ཐ་སྙད་ཡོང་ཁུངས་བྱས་པ་ཡིན་ན། ཨ་ནི་སྐྱབས་རྗེ་གདུང་སྲས་འཇིགས་མེད་ནོར་བུ་རིན་པོ་ཆེ་གིས་ཐོག་མར་སྤྱི་ཚོགས་ནང་ལ་ད་བེད་སྤྱོད་གནང་བ་རེད། བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཏཱ་ལའི་རིན་པོ་ཆེ་ལ་ཡང་ང་ཚོ་གི་སྨན་ཁང་གི་ཐོག་ནས་རེ་སྐུལ་ཞུས། རིན་པོ་ཆེ་གི་ཐོག་ནས་སྙན་ཞུ་དེ་རྗེས་སུ་བཟུང་བའི་ཐོག་ནས་ཨ་ནི་ད་ལྟའི་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་དེའི་གི་ཐ་སྙད་དེ་བསྐྱར་གསོ་བཀོལ་སྤྱོད་གནང་བ་ཡིན་ན་རྗེས་སུ་ཡི་རང་ཐོག་ནས་དགའ་བ་དགོས་ཀྱི་ཡོད་ཟེར་ནས་རིན་པོ་ཆེ་འདུག་སེ་བྱས་ནས་བཀའ་ཕེབས་སོང་། དེ་འདྲ་ཡིན་པ་ཡིན་ཙང་ད་ལན་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་དེ་གི་ཐ་སྙད་དེ་བཀོལ་སྤྱོད་བྱས་པའི་ཐོག་ནས་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཟེར་དེ་ཐོག་མའི་ཡོང་ལུགས་ཡོང་ཁུངས་འདྲ་པོ་དེ་འདྲ་ཡིན། སྤྱིར་བཏང་བྱས་ན་ང་ཚོ་གི་ཐ་སྙད་གཏན་འབེབས་བྱས་པའི་སྐབས་དང་མི་སྣ་འདེམས་སྒྲུག་བྱས་པའི་སྐབས་ལ་ཡང་བསམ་ཚུལ་མང་པོ་བྱུང་བ་རེད། ཨ་ནི་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཟེར་ཡ་གཅིག་དང་མངོན་ལྐོག་མེད་པའི་བྱམས་བརྩེའི་གཟེངས་རྟགས་ཟེར་གཉིས་བྱས། ཨ་ནི་གཅིག་དེ་འདྲ་ཡིན་དུས་ད་དེའི་ཐ་སྙད་ཚོགས་ཆུང་གི་ཐོག་ནས་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་གཟེངས་རྟགས་དེ་སྤྱི་ཚོགས་ཐོག་ལ་ཡང་ཁྱབ་ཆེ་བ་དང་མངོན་གསལ་དོད་པོ་ཡོད་པ། གོ་བདེ་བ། གཏིང་ཟབ་པ། ཨ་ནི་ཚིག་བརྗོད་ཐུབ་པ་དེ་འདྲ་ཡོད་དེ་དེ་གི་ཁྱད་ཆོས་འདུག་ཟེར་ནས་ཨ་ནི་ཐ་སྙད་དེ་འདེམས་སྒྲུག་བྱེད་ཡག་གི་གནས་སྟངས་འདུག་སེ་བྱས་ནས་ཆགས་བསྡད་ཡོད། དེ་འདྲ་ཡིན་དུས་དེ་འདྲའི་ཐོག་ནས་ད་ནི་ང་ཚོས་བྱམས་བརྩེ་ཁ་ཡོད་ལག་ཡོད་གཟེངས་རྟགས་ཟེར་ཡས་དེ་གཏན་འབེབས་བྱས་པའི་གནས་སྟངས་འདྲ་འདུག་སེ་ཡིན་ཟེར་ནས་ཞུ་ཡ་ཡིན། ད་བརྗོད་གཞི་གསུམ་པ་འདྲ་བོ་དེ་ཨ་ནི་ད་སྤྱིར་བཏང་བྱས་ན་སྤྱི་ཚོགས་ཀྱི་ཐོག་ལ་ཡང་བྱམས་བརྩེ་དང་འབྲེལ་བའི་ལས་གཞི་སྤེལ་མཁན་དུ་མ་ཞིག་ཡོད་པའི་ནང་ནས། ཨ་ནི་ཕར་ལྟོ་སྤྲད་པ་ཡིན་ན། ཕར་བྱང་ཆུབ་བྱས་པ་ཡིན་ན་ཚུར་རེ་བ་བཅོལ་ས་མེད་ས། དཔེར་ན་ང་ཚོ་བ་ཕྱུགས་འདྲ་པོ་དང་ལུག་འདྲ་པོ་དེ་འདྲ་ཡིན་པ་ཡིན་ན། ཕར་ལ་ཡ་བྱང་ཆུབ་བྱས་ལྟོ་སྤྲད་པ་ཡིན་ན་ད་ཚུར་ལ་འོ་མ་དང་བལ་སྤྲད་ཡག་དེ་འདྲའི་གནས་སྟངས་ཤིག་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲའི་གི་རེ་འདུན་བྱེད་ས་གང་ཡང་མེད་མཁན། ཕར་ག་ཚོད་བྱས་པ་ཡིན་ན་ཚུར་ལ་རེ་ལྟོས་གང་ཡང་བསམ་བཏང་ས་མེད་མཁན་གྱི། དེ་འདྲའི་གི་བདག་མེད་སེམས་ཅན་ལ་ཡ་བྱང་ཆུབ་བྱེད་མཁན་གྱི་མི་སྣ་སོགས་ལ་ཕུལ་དགོས་ཡག་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡག་ཡིན། དེ་འདྲའི་དགེ་ལས་དེ་ང་ཚོ་སྨན་ཁང་གི་ཐོག་ནས་ཧ་ཅང་དེ་གཟི་བརྗིད་ཆེན་པོ་ཞིག་དང་། ཨ་ནི་གལ་ཆེན་པོ་ཞིག་ལ་བརྩི་གི་ཡོད། དེ་འདྲ་ཡིན་དུས་སྤྱིར་བཏང་ང་ཚོ་སྤྱི་ཚོགས་ཐོག་ལ་ཡ་དེ་འདྲའི་གི་ལས་གཞི་སྤེལ་མཁན་དུ་མ་ཞིག་ཡོད་པའི་ནང་ནས་ ཁོ་རྣམ་པ་ཚོ་དེ་དམིགས་བསལ་གྱི་གཟི་བྱིན་སུ་ཐེབས་པའི་གི་ཕྱག་ལས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་ད་ལོ་ལོ་དེ་བྱམས་བརྩེའི་ལོ་ཞུས་པ་ནང་བཞིན་བྱམས་བརྩེའི་དགེ་རྩ་སྤེལ་བའི་མཐུ་དང་ནུས་པ་ལ་བརྟེན་ནས། རྒྱལ་བ་དོན་གྱི་བདག་པོས་དབུས་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨ་ནི་བསྐྱར་དུ་གསལ་བསྒྲགས་ཞུ་ཡ་ལ། ང་ཚོའི་བྱམས་བརྩེའི་ཁ་ཡོད་ལག་ཡོད་གཟེངས་རྟགས་འབུལ་བཞེས་མཛད་སྒོ་དེ་སྤྱི་ཟླ་བདུན་པའི་གི་ཏ་རིག་7ཉིན་གྱི་ཕྱི་དྲོ་ཆུ་ཚོད་6པའི་ཐོག་ལ་འཁེལ་གྱི་ཡོད། དེའི་གཟེངས་རྟགས་འབུལ་བཞེས་མཛད་སྒོ་ཚོགས་སའི་གི་ཚོགས་ཡུལ་དེ་ཨ་ནི་མེག་ལོ་ཀེ་ལ་ཤ་ཟ་ཁང་གསར་པའི་གི་ཡང་སྟེང་དུ་འོ་འདུག་སེ་བྱས་ནས་ཚུགས་ཡ་ཡིན། དེ་དུས་རྣམ་པ་ལྷན་རྒྱས་གང་མང་མང་ཕེབས་ཐུབ་པའི་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།